མི་ལོ་80་གོང་ལ་ཨ་མི་རི་ཁ་དང་དབྱིན་ཇིས་སྣེ་ཁྲིད་པའི་དམག་མི་འབུམ་གཅིག་དང་ཁྲི་དྲུག་ཙམ་གྱིས་གྲུབ་པའི་མནའ་འབྲེལ་དམག་དཔུང་ཞིག་ཐེངས་དང་པོ་རུ་ཧྥ་རན་སིའི་རྒྱ་མཚོ་འགྲམ་ངོགས་ཀྱི་ནོར་མན་དི་ས་གནས་ལ་དཔུང་འཇུག་བྱས་ཏེ། ནཱ་ཛི་འཇར་མ་ནི་གི་བཙན་བཟུང་འོག་ཏུ་ཚུད་པའི་ཧྥ་རན་སི་དེ་བཙན་བཟུང་འོག་ནས་ཐར་བཅུག་སྟེ། འཛམ་གླིང་དམག་ཆེན་གཉིས་པ་དེ་བཞིན་མཇུག་སྒྲིལ་བཅུག་ཡོད་པ་རེད། སྲིད་འཛིན་བྷའི་ཏིན་མཆོག་གིས་སྐབས་དེ་དུས་དམག་འཐབ་ཁྲོད་དུ་རྐྱེན་འདས་སུ་ཕྱིན་ཡོད་པའི་ཨ་རིའི་དམག་མི་འདས་པོ་9387་སྦས་ཡོད་སའི་དུར་ས་རུ་ཕེབས་ཏེ་གཏམ་བཤད་གནང་ཡོད་པ་དང་། ཁོང་གིས་འཛམ་བུ་གླིང་ལ་འཕྲད་བཞིན་པའི་དཀའ་ངལ་དེ་ད་དུང་སངས་ཐུབ་མེད་སྟབས། ནུབ་ཕྱོགས་རང་དབང་ལུང་པའི་རྒྱལ་ཁབ་ཚོས་མཐུན་ལམ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཨུ་རུ་སུའི་བཙན་འཛུལ་ལ་གདོང་ལེན་བྱ་དགོས་ཞེས་གསུངས་འདུག། We will not walk away. ང་ཚོས་ཟུར་ནས་ལྟད་མོ་ལྟ་ནས་བསྡད་གི་མ་རེད། རྒྱུ་མཚན་ནི་ང་ཚོས་དེ་འདྲ་བྱས་པ་ཡིན་ན་ཡུ་ཁུ་རེན་བཙན་བཟུང་བྱ་གི་རེད། ཡུ་ཁུ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ཚོ་དང་ཐ་ན་ཡུ་རོབ་གླིང་ཆེན་ཡོངས་ལ་དེ་མཚུངས་ཀྱི་ཉེན་ཁ་འཕྲད་ཀྱི་རེད། འཛམ་གླིང་ཐོག་གི་སྒེར་གཅོད་པ་ཚོས་ཡུ་ཁུ་རེན་གྱི་གནས་སྟངས་དང་ཁྲིམས་འགལ་གྱི་ཐོག་ནས་བཙན་འཛུལ་བྱས་པའི་བྱ་སྤྱོད་དེ་ལ་ང་ཚོའི་ངོས་ནས་གདོང་ལེན་བྱེད་ཐུབ་མིན་ཐད་ལ་ཁོ་ཚོས་ཏན་ཏན་དོ་སྣང་ཆེན་པོ་བྱེད་ཀྱི་ཡོད་རེད། དེ་བས་ང་ཚོས་ལྟད་མོ་བའི་མདུན་ནས་ཁ་སྦུབ་ལོག་ཉན་གི་མ་རེད། ཧམ་བཤད་ཅན་དང་སྒེར་གཅོད་པ་དེ་ཚོ་ལ་མགོ་སྒུར་བ་དང་དཔའ་ཞུམ་པ་དེ་འདྲ་ནི་བསམ་བློ་ནང་དུ་འཁོར་མི་ཐུབ་པ་ཞིག་རེད་ཅེས་གསུངས་འདུག། We cannot let that happen. དུས་དྲན་མཛད་སྒོའི་ཐོག་ལ་དམག་འཐབ་ནང་དུ་ཞུགས་མྱོང་མཁན་གྱི་དམག་མི་རྒན་པའི་གྲངས་འབོར་ཇེ་ཉུང་ཕྱིན་ཡོད་པ་དང་། རེས་གཟའ་ཕུར་བུ་ཉིན་ལ་ཧྥ་རན་སིའི་སྲིད་འཛིན་མཱ་ཁི་རོང་གིས་དམག་མི་རྒན་པ་11་ལ་ཧྥ་རན་སིའི་ཆེས་མཐོའི་དམག་གི་གཟེངས་རྟགས་ཕུལ་འདུག། À l'été 1944, vous aviez 20 ans à peine, parfois moins. 1944་ལོའི་དབྱར་ཁར་ཁྱེད་རྣམ་པ་དེ་དུས་དགུང་ལོ་20་ཡས་མས་ཡིན་གྱི་རེད། གཅིག་བྱས་ན་དེ་ལས་ཆུང་བ་ཡིན་གྱི་རེད། ཁྱེད་རང་ཚོ་ལ་སོ་སོ་ཡི་ནང་མི་དང་གྲོགས་པོ། ཁྱིམ་ཚང་དང་སྤུ་གུ་ཡོད་རེད། དེ་བཞིན་སོ་སོ་ལ་ཕུགས་བསམ་དང་མི་ཚེ་ཡི་འཆར་གཞི་ཡོད་རེད། ཡིན་ནའི་ལོ་ངོ་80་སྔོན་ལ་ཁྱེད་རང་ཚོས་དེ་ཚོ་ཚང་མ་བློས་གཏོང་བྱས་ནས་ལ་ལུང་མང་པོ་བརྒལ་ནས་ཧྥ་རན་སི་ལ་སླེབས་པ་དང་། ང་ཚོས་རང་དབང་རང་བཙན་ལ་མཐའ་གཅིག་ཏུ་འཐབ་རྩོད་བྱས་པ་རེད། དེ་ཚོ་ང་ཚོས་རྩ་བ་ཉིད་ནས་བརྗེད་གི་མ་རེད། ཁྱེད་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡིན་ཞེས་གསུངས་འདུག། Tout quitté et pris tous les risques. དམག་དོན་ཆེད་མཁས་པ་ཚོས་སྐབས་དེ་དུས་གཞོན་སྐྱེས་ཚོས་མཛད་རྗེས་རླབས་པོ་ཆེ་བཞག་ཡོད་པ་དང་། དེ་ནི་ལོ་རྒྱུས་ཐོག་ལ་གནམ་མཚོ་གཉིས་ཆར་ཐོག་ནས་དམག་འཐབ་ལངས་པ་གཞི་རྒྱ་ཆེ་ཤོས་དེ་ཆགས་ཡོད་པ་རེད་ཅེས་བརྗོད་འདུག། Amphibious operations are probably the most difficult of all military operations because གནམ་མཚོ་གཉིས་ཆར་ཐོག་ནས་དམག་འཐབ་བྱ་རྒྱུ་དེ་ནི་དམག་འཐབ་ནང་ནས་དཀའ་ཁག་ཆེ་ཤོས་དེ་ཡིན་གྱི་རེད། རྒྱུ་མཚན་ནི་དམག་འཐབ་བྱེད་འགོ་ཚུགས་དུས་ཕ་རོལ་པོའི་མཚོ་ངོགས་ལ་དམག་འཐབ་ཀྱི་ནུས་པ་དང་ཆ་རྒྱུས་གང་ཡང་མེད་ཐོག་དགྲ་བོའི་ཕྱོགས་ནས་འཐབ་ར་གྲ་སྒྲིག་བྱེད་བཞིན་པ་དེ་ལ་དཔུང་འཇུག་བྱེད་དགོས་ཀྱི་རེད། འཛམ་གླིང་རྒྱལ་ཁབ་མང་པོ་ཡི་དབུ་ཁྲིད་དང་གནད་ཡོད་མི་སྣ་མང་པོ་ཞིག་གིས་ཀྱང་རེས་གཟའ་ཕུར་བུ་ཉིན་གྱི་དུས་དྲན་མཛད་སྒོའི་ཐོག་ལ་དམག་མི་རྒན་པ་ཚོའི་སྙིང་སྟོབས་དང་བྱས་རྗེས་ལ་ཡི་རང་བསྔགས་བརྗོད་ཞུས་འདུག། Recall how much the contribution and the US engagement. ཕྱིར་དྲན་བྱས་པ་ཡིན་ན། སྐབས་དེ་དུས་ཨ་མི་རི་ཁའི་དམག་འཐབ་དེའི་ནང་དུ་ཞུགས་པ་དེས་ཡུ་རོབ་གླིང་ཆེན་གྱི་ལས་དབང་ལ་བཟང་ཕྱོགས་ཀྱི་འགྱུར་ལྡོག་ཞིག་བཏང་ཐུབ་ཡོད་པ་རེད། དེང་སྐབས་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱས་ཏེ། ཡུ་རོབ་ནང་དུ་བསྐྱར་དུ་དམག་འཁྲུག་གཞི་རྒྱ་ཆེན་པོ་ཞིག་ལངས་སྲིད་པའི་ཉེན་ཁ་ལ་གདོང་ལེན་བྱེད་ཕྱོགས་ཐད་ནས། ང་ཚོས་ལོ་ངོ་80་གོང་གི་ཉམས་མྱོང་དེ་ཚོ་ལས་བསླབ་བྱ་ལེན་ཆོག་གི་རེད་ཅེས་བརྗོད་འདུག། Russia's aggression of Ukraine. དེ་ཡང་དམག་འཁྲུག་གང་རུང་ཞིག་མཇུག་སྒྲིལ་དགོས་ན་བློས་གཏོང་ཆེན་པོ་དགོས་དགོས་པ་དང་། བློས་གཏོང་ནང་ནས་རིན་ཐང་ཆེ་ཤོས་དེ་ནི་གཞོན་སྐྱེས་ཚོའི་ཚེ་སྲོག་དེ་ཆགས་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཐ་ཕའོ་ཝེ་ལགས་ནས་ཧྥ་རན་སིའི་ནོར་མན་ཌི་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།